འོ་དོ། And she's just been hanging on in there, just outside the medal places at the moment. Currently in fourth on 169.6, but he's only 0.4 behind Manu Bhaker of India. And there once again is the face of Kim Ye-ji, the world record holder at 25 ཀྲིང་མོ་ཅིག་སྦངས་བྱས་འདུག་ཟ་ར་དཔེ་ཞིམ་པོ་འདུག་ཀྲིང་མོ་འདུག་ད་ཞ་ཏིག་སུབ་ཡོད་ར། འོ་འདིར་འདུག་སྦངས། ཨ་ནི་བྷི་རི་བྷི་རི་དང་མཉམ་དུ་ཟས་དང་དཔེ་ཞིམ་པོ་འདུག་འདུག་ཟ་ར། ཞོགས་ཀས་འདི་རྣམ་པ་ཚོ་ངས་ཧེ་བི་ཟ་དགོས་གསུངས་སོང་། ཡིན་གཅིག་མིན་གཅིག་ཟ་དགོས་རེད། ཞོགས་ཀས་ཧེ་བི་མཆོད་དགོས་རེད་རྣམ་པ་ཚོ། Shooting final. What a performance. She only started shooting 2 years ago and now is leading this Olympic final. འོ་འཇོག་འདི་རེད། གང་ཡིན་Manu Bhaker, 22 years of age, nine World ཚ་བོ་ཚོ་ཤོད་གཟུགས་པོ་ལ་ཕན་ཡོད་ན་མེད་ན་ཐབས་མི་འདུག་experience at just 22. Shoots with the maturity of someone many years older than her. So I just correct myself. Next two shots to decide fourth. You just hear the Indian team just cheering so loud in the background. Manu Bhaker, yes indeed, with a 10.1. Manu Bhaker of India is currently in a bronze medal position in third. It's just on the right of your picture. 9.9 against Bhaker of India. ངས་ཁ་ཤས་བསམ་གྱི་ཡོད་ད། ཇོ་ནང་རུང་ནས་གསུམ་ཞོགས་ཀས་ནས་བྱ་ཤ་མཆོད་བསམ་གྱི་ཡོད་ད། ཧེ་བི་ཞུ་ཚུགས་ད། མ་ད་ཞོགས་ཀས་ནས་དང་པོ་ནས་ལྷག་མ་རུ་བ་འདི་ཅི་མ་ས་ཉམས་དུ་ཞ་ཞིང་ཁྲོ་ར་འགྲོ་བ་ཞེ་ཆགས་དེ་ནས་ཉི་མ་གཅིག་ལྷག་ཞག་རྩ་རུ་ད་ཞེ་ན་གནམ་གཤིས་ཚ་བ་ཆེན་པོ་ཡང་ཆར་དུས་ལ་ཡག་པོ་བསྡད་མི་ད། So in fourth position, Chin ཕིག་ན་བཞག་པ་ནས་ཞག་མ་བཞི་ལྔ་དེར་བཞག་ན་འཕྲོ་བརླག་འགྲོ་ཡ་ཡིན་པ་རྒྱ་ཆེ་རྒྱ། Shooting for 2 years, leaves this final in fourth place, takes a bow to the crowd, very respectful. ཏག་ཏག་བཟོ་དགོས་ར་འདུག་མ་རེད། དེ་ཀྲིང་མོ་དུ་སྦངས་ནས་བཞག་བཞག་ར་དཔེ་ཞིམ་པོ་འདུག So 10.1 འདི་དང་། Oh Ye-ji. ཀྲིང་མོ་སྦངས་ཡིན་པ། Manu Bhaker has moved up to second place, currently in the silver medal position, and Kim Ye-ji, did say a few moments ago, is the occasion getting to her today, and now moves down to third place. It could be a bronze medal. Cracked it. 10.3. Anything you can do, I'll try to do better. And exactly, just swatch things around as well. Manu Bhaker, a wry smile because she knows that she was in second and is now in third because of those last two shots. And this ཨ་མ་མ། དཔེ་ཞིམ་པོ་འདུག་ད་ཀྲིང་མོ་གཅིག་རྫོགས་སོང་ད། ད་ཀྲིང་མོ་གཞན་པ་འདིར་ད་རེད། ཀྲིང་མོ་སེ་ཀན་ཀྲིང་མོ། འདི་ངའི་སྤུན་ཀྱག་བུ་བཟོས་རེད་ཀྲིང་མོ་ཉིན་ཅིག་ཁོ་ཡང་ཀྲིང་མོ་འདི་འདྲ་བཟོས་འོ་བཟོས་རེད། ང་ཡང་ཀྲིང་མོ་བཟོས་ཤེས་མེད། གཞན་དག་ག་རེ་ག་རེ་བཟོས་ནས། ཀྲིང་མོ་དང་མོག་མོག་ཤེས་མེད། ད་རྒྱ་གར་ཁ་ལག་བཟོ་ཅན་ངས་ཁོང་ལ་ཁག་པོ་རེད་བསམ་གྱི་འདུག་ད་ཡིན་ནའི་ཡོད་ད་ཡོད་རྒྱུ་རེད་ཡ། ཡིན་ཡང་རྒྱ་གར་ཁ་ལག་ངས་སྤུན་མ་བཟོས་ད་ཅི་ཀིན་ས་མ་ཊར་ལ་ཡ་དང་ཅི་ཤ་ག་རེ་བཟོ་བྱུང་ནས། ཕག་ཤ་དང་ག་རེ་བཟོ་བྱུང་ནས། ཁ་སང་མི་ཞིག་ཏུ་ཡང་ང་ཕག་ཤ་བཟོ་སྟངས་ཅིག་ཞོར་ལ་ཕག་ཤ་བྱུང་ཡང་ཕག་ཤ་བཟོ་སྟངས་ཅིག་བསྟན་རོགས་ཞེས་འདྲ་བོ་བཤད་སོང་། ད་དེ་འདྲའི་གོ་སྐབས་ཞིག་རག་ད་ང་དེ་བྱུང་མི་ལ་ཁ་སྐབས། དེ་འདྲ་ཞིག་ལ་སོ་ཁོ་རང་ཡང་ཕག་ཤ་ཟ་འདོད་རེ་བྱོས་སོ་ད་གོས་སོ་ལ། ངས་ཕག་ཤ་ཐོག་དེ་སྒྲུང་བཤད་ར་ཁོ་རང་། དེ་འདྲ་ཞིག་ལ་སོ་ཞོར་ལ་ཅིག་ཉིན་མོ་ཅིག་དེ་ཕག་ཤ་ཐོག་ཅིག་གསུང་རོགས་ཞེས་ས་ཨ་ནི་དེ་ཅིག་ཡུ་ཊུབ་ལ་བཏང་རོགས་ཞེས་སྐུ་ཞིག་ཟ་ཞིག་ཡ་ཡ་ལ་ད་ངས་མ་ཤི་བཏང་བ་ལས་ད་ལྟ་བཏང་སོང་མ་རེད། ཁོ་རང་ཕག་བཟོ་སྟངས་ཕག་ཤ་བཟོ་སྟངས་ག་འདྲ་བྱུང་མི་འདུག་ཁོ་རང་ལྟ་གི་རེད་བ། རྗེས་ལ་ཁོ་རང་ནང་བཟོས་ཟིག་འདུག་ཡག་པོ་འདུག་དེ་འདི་སོ་སོ་ནང་ཁ་བཟོས་ཟ་ཐུབ་ན་དཔེ་ཡག་པོ་རེད། ད་ཀྲིང་མོ་སུབ་ན་སྦངས་གང་རེད་ཟེར་དཔེ་ཞིམ་པོ་འདུག་དེ་ལོག་ནས་འཛུལ་ས། ཨ་ར་ཀེ། མིག་ཆུ་རེད། དེ་ས་གོ་དེ་སོ། གང་ཡིན་ན་འདི་ལོག་ནས་འཛུལ་ཤོད་སི་མེན་ཡོད་ར་འདི་རེད། སི་མེན་མེད་ན་གལ་ཆེན་མ་རེད། ལོ་དེ་འདྲ་རྒྱང་མ་རེད། ངས་འགྲེལ་བཤད་རྒྱག་ཆ་ང་རང་ང་རང་དེ། ལོག་ན་ལ། འོ་ལགས་སོ། ད་རེ་ཡིན་རྣམ་པ་ཚོ། ལས་ཀ་རྒྱག་འདུག་གར་ལགས་སོ། ད་དེ་དུས་བཅུད་ཆུ་ཆུ། གཟུགས་པོ་ནང་ལོགས་ལ་ཞལ་ལག་དེ་བཅུད་ཆུ་བཅུད་ཞེ་དྲག་བྱུང་བའི་རྐྱེན་གྱིས། བྲོ་བ་དེ་ཁ་ནས་མ་ཐོན་པ་དེ་གར་ལས་འདུག་ད་དུས་སྐྱིད་པོ་བྱུང་སྲིད་པ་ཁ་ལག་དེ་ཞིམ་པོ་བྱུང་སྲིད་པ་ད། འོ་འདི་རེད་ཞུ་ཡ་ཡིན་རྣམ་པ་ཚོ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ངས་བརྙན་ཐུང་གཉིས་བཟོས་ཤག་འདི་གཉིས་ལ་ངས་འགྲེལ་བཤད་ཞིག་རྒྱག་ཡོད། ད་ལྟ་ང་རང་ཟ་དང་ཟ་བཞིན་པའི་སྐབས་ལ་རྣམ་པ་ཚོ་འདི་བསྟན་ཡོད། ག་རེ་ག་རེ་ཡིན་མེད། འོ་འདི་རྣམ་པ་ཚོ་ཐུགས་རྗེ་ཡར་ཆེ། ག་དུས་ཡིན་ན་སོ་སོ་ནང་མི་རོགས་རོགས་ཡོད་པ་ཡིན་ན། སོ་སོ་ནང་ལོགས་ལ་ཁ་ལག་ཞིམ་པོ་བཟོས་ཟ་ཐུབ་ཡ་གི་ཐབས་ཤེས་ནང་ཞིབ་བྱེད་དགོས། ཐབས་ཤེས་བྱེད་དགོས། ད་ཕྱི་ལོགས་ཞེ་དྲག་མ་ཆོད་པ་བྱས། ནང་ད་ལྟ་གནས་ཚུལ་འདི་འདྲ་ཆར་པ་ཆར་དུས་འདི་འདྲ་སྐབས་ལ་ཡང་ནི་དཔེ་མ་སྲིད་ཕྱི་ལོགས་ཟ་དེ་འདྲ་བྱས་ན་ཉེན་ཁ་ཆེ་བོ་རེད། གང་ཡིན་ཁ་ལག་རྙིང་པ་དེ་འདྲ་མ་འདྲ་ཡོད་སྲིད་རེད། དེ་ཡིན་དུས་ཙམ་པ་ལ་སོ་སོའི་ནང་ལོགས་ལ་ཁ་ལག་བཟོས་ན་ད་ཚ་གསོལ་པོ་གསོལ་པོ་བཟོས་ནས་མཆོད་པ་ཡིན་ན་དེ་ལས་ཞིམ་པ་ཡོད་མ་རེད་བ། ན་ཚ་དེ་ག་རེ་ཡིན་ན་ཉོ་དགོས་རེད། སོ་སོ་རང་གིས་བཟོས་དགོས་རེད་བ། ད་ཕྱི་ལོགས་འདྲ་བོ་ཟ་བྱས་པ་ཡིན་ན་དེ་དཀའ་ངལ་ཡོད་རེད། ད་བསམ་བཏང་རྣམ་པ་སོ་སོ་བསམ་བཏང་རོགས་དང་། དེ་འདྲ་ཡང་ཕྱི་ལོགས་ཆ་ལས་ཕན་ག་དེ་འདྲ་ཡིན་ན་སོ་སོ་ནང་ལ་ཁ་ལག་བཟོས་ཊི་ཕིན་ནང་ཁྱེར། ཧོཊ་ཀེས་ཡོད་ར་ཚ་པོ་དེ་འདི་འདྲ་ནང་ཁྱེར་འགྲོ་ན་འགྲིག་གི་འདུག་ད་ལྟ་དུས་ཚོད་དེ་འདྲ་ཡང་ལབ་ཡོད་ངས། དེ་དགུན་ཁ་འདྲ་དེ་འདྲ་ཡིན་ན་གལ་ཡོད་མ་རེད། ཁ་ལག་ཡིན་ན་དེས་ག་རེ་ཡིན་ན་གནམ་གཤིས་ཀྱི་ཐོག་ལ་ཡང་དེས་ཁ་ལག་དེ་ཚོ་དྲི་མ་ཁ་ཡ་དེ་ཚོ་ཉུང་བ་ཡོད་རེད། འོ་ན་ད་ལྟ་དུས་ཚོད་དེ་ལ་ཆར་དུས་དུས་ཚོད་དེ་ལ་ཡང་དཔེ་སྡུག་ཅག་རེད། ཆར་པའི་གི་ཅིག་གནམ་གཤིས་སྨུག་སེ་དེ་རབ་ཞིག་འདུག་དེ་དང་ནི་ཚ་བ་ཡོད་དེ་རབ་ཞིག་དེ་འདྲའི་གི་དེ་ཡང་ཧྥི་རིཇ་ནང་ལ་བྱེད་སྟངས་ཀྱི་ཁ་ལག་རླུང་བཞག་པ་ཡིན་ན། ཉི་མ་གཅིག་ཙམ་བཞག་ཡོད་མ་གཏོགས་གསུམ་བཞི་དེ་འདྲ་ཟ་ན་འཕྲོ་བརླག་འགྲོ་ཉེན་ཁ་རེད། གང་ཡིན་ན་བཞའ་ཚན་དེ་ཤུགས་ཆེ་དྲགས་རྐྱེན་གྱིས་ཆར་པ་དེ་གི་བཞའ་ཚན་དེ་ག་འདྲ་པོ་བིལ་ཌིང་ག་འདྲ་བརྗོད་པ་ཡིན་ན་བཞའ་ཚན་ཕྱི་ལོགས་ཤུགས་ཆེན་པོ་ཡོད་དུས་ཙམ་པ་བིལ་ཌིང་པ་ཀ་ག་རེ་བརྒྱབ་ཡོད་ན་ཁོ་དྲི་མ་ལས་ཡིན་རེད། འོ་འདི་ཡིན་དུས་ཙམ་པ་ནམ་ས་དོ་སྣང་སྤྲད་དགོས་ད་སོ་སོ། དེ་རེད། ཞལ་ལག་ག་དུས་ནང་ལོགས་མཆོད་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད་ཤོད། འོ་དེ་སྤྱི་ཟླ་6་པ་ནས་7་པ་8་པ་9་པ་འོ་དེ་ཟླ་བ་གསུམ་དེ། གང་ཡིན་ཟེར་ཆར་པའི་འཕྲོད་བསྟེན་ལ་དཔེ་གནོད་ཀྱི་རེད་སོ་སོ། དེ་ཡིན་དུས་ཞལ་ལག་ག་དུས་ནས་རྙིང་པ་མཆོད་རྒྱུ་མ་ཞུ་ཡ། ལགས་སོ། ད་ག་རེ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། མཇལ་མཇལ། སབ་སི་ཀ་རེབ་དེ་ཧ་གོ་བ་རེད་བ། ལའིཀ་དེ་གོ་ཚོད་ཚོད་པ་རེད་བ། ཨོ་ཡ། བཀྲ་ཤིས་བདེ་ལེགས།